ནགས་ཚལ་དང་རྩྭ་ཐང་གི་མེ་ཟོན་སྔོན་འགོག་རྡོ་རྗེ། ངོ་མ་ཁྱེད་རང་གི་ལ། རྒན་པད་མ། ཁྱོད་འོང་ནི་ཅི་ཡིན། ཁྱོད་ད་རུང་འདི་ནས་མེ་འབུད་ལ་ཅི་བྱེད་ལ་ཡིན། ཨ་རྒས་ངེད་གཉིས་འདི་ན་ལུད་འཚོལ་ས་འོང་ཟིན། ད་ལྟོས་ཤིག་ཁྱི་རྫི་ཚིག་གིས་ཞོག་ཁོག་ཅིག་བསགས་ས་ཡིན། འདི་ནས་ཚ་པོ་རྒྱག་ཆོག་ལ་མ་རེད། ཁྱེད་ཀྱིས་མི་ཤེས་དོ། དེ་བདེན་རེད། ཨ་རྒས་ངེད་གཉིས་ནམ་ཡིན་ན་འདི་འདྲ་བྱེད་རེད། ནམ་ཡིན་ན་འདི་འདྲ་བྱེད་སྲིད་ཡའོ། སྔས་མ་སློབ་གྲྭའི་སྐབས་སུ་མེ་འགོག་དྲིལ་བསྒྲགས་སློབ་གསོ་བྱེད་རྒྱུ་དེ་ཚོ་ཉན་མེད་དོ། ཉན་མྱོང་ཨང་། ནགས་ཚལ་འདྲ་ནགས་ཚལ་ཡོད་ལ། རྩྭ་ཐང་ཡོད་པ་སོགས། དེ་འདྲའི་ས་བབ་སྣ་ཚོགས་ཀྱི་བར་ཁུལ་ནས་མེ་ཉེན་ཆེ་བའི་ཁོངས་སུ་གཏོགས། མྱི་ཤོག་ལྷ་མོ་གྲོགས་མོ་ཡིན་རེད། དེའི་ཁ་ལ་རྒན་ཞིག་གིས་ཁ་ཤས་ཀྱིས་རླུང་ཆེན་པོ་རྒྱག་འོང་དུས་ལ་མེ་ཤེལ་ཤོག་ལྷ་མོ་གྲོགས་མོ་ཡིན་རེད་གོ། ཤེས་ཐུབ། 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 ནགས་ཚལ་དང་རྩྭ་ཐང་གི་མེ་ཤེལ་འོང་བའི་མེ་ཁུངས་རིགས་ཤེས་ལེ་ཡིན། ངས་ཤེས། འབྲུག་གྲགས། གློག་འཁྱུག་ན་ཉིན། གློག་འཁྱུག་ནས་སྡོང་པོ་གཅིག་ཐོག་རྒྱག་སྤྲང་མོ་འབར་ཞིང་རི་ཚང་མ་འབར་ཐལ། མེ་གསོད་རུ་ཁག་གིས་མེ་བསད་ཐུབ་ནི་དཔེ་རེད། འདི་ནི་དེའི་གྲས་ཀྱི་གནས་ཚུལ་ཅིག་རེད། རང་བྱུང་མེ་ཁུངས་ལ་གཏོགས། རང་བྱུང་མེ་ཁུངས་ཅི་ཟེར་ཡ་རེད་ཟེར་ན། མེ་རི་འབར་བ། ད་རུང་གློག་འཁྱུག་རྒྱུ། གདོན་འདྲེ་མེ་སྟག་དང་། རྡོ་སོལ་རླངས་པ་སོགས་འདུས་ཡ་རེད། ད་རུང་གནས་ཚུལ་གཅིག་ནི་ཁྱེད་ཀྱི་དེ་རིང་འདི་འདྲ་རེད། མེ་ནི་མེ་ཡི་འབྱུང་ཁུངས་ཡིན། རི་མགོ་ལས་ཟོག་འཚོ་ས་འགྲོ། ཚ་པོ་རྒྱག་ད་རུང་དེ་ཐ་མག་འཐེན་རྒྱུ་སོགས། འདི་ན་ལས་མེ་ཤ་འོང་ཁུ་ཆོག་ལེ་མ་རེད་ཡ། ཁྱེད་ཀྱིས་ད་རུང་འདི་ནས་རྙེད་པ་ལས་ཟ་རྒྱུ་སོགས་ཕེ་སེམས་སི། ཨ་ཙི། ངས་གཟབ་གཟབ་སྤྲང་མོ་བྱས་ཡོད། ངའི་ཨ་རྒས་ཀྱིས་ང་ལ་འདི་ན་སོང་སྟེ་འགྲོ་རན་ཁ་མེ་ཕི་སེ་གི་རེད་ཟེར། ཁྱེད་ཀྱི་ཨ་རྒས་ལ་མེ་འགོག་གི་འདུ་ཤེས་འཛིན་ས་ཡོད་རེད། རེད་དེ་མང་པོ་ཤེས་མ་རེད། ད་རུང་ཡར་རྒྱས་གཏོང་དགོས་འདུག་སུ་གིས་ང་ལ་ལྐོག་བཤད་བྱེད་འདི་དྲག་གི། ཨ་རྒས། དགེ་རྒན་པད་མ་གིས་ངེད་གཉིས་ལ་འདི་ན་མེ་འབར་ཉན་མ་རེད་ཟེར་བཤད་བཤད་གཏོང་འདུག་ལ་དྲན། ཁྱེད་འོང་ཚད་ཏག་ཏག་རེད་བྱུང་། ནགས་ཚལ་རྩྭ་ཐང་གི་མེ་ཤེལ་དེ་ཤོག་ལྷ་མོ་སྤྲང་མོ་རེད། གཏོར་བཤིག་རང་བཞིན་ཆེ་བས། མེ་བསད་རྒྱུ་དཀའ་ངལ་ཆེན་པོ་ཡོད་རེད། མེ་ཤེལ་ཤོར་ན་ཚེ་སྲོག་རྒྱུ་ནོར་ལ་གནོད་པ་ཚབས་ཆེན་བཟོ་རེད། དེ་ཡིན་དུས་ང་ཚོས་མེ་འགོག་འདུ་ཤེས་ཡག་པོ་སྦྱོང་དགོས། ཁྱོད་ཟེར་རྒྱུ་བདེན་པ་རེད། རྡོ་རྗེ། ངེད་གཉིས་འགྲོ། ལ་དྲན། སེམས་ནང་ལ་ཟུངས། རྗེས་མ་ནག་ཁུང་ནང་ལ་མེ་མ་རྩ་མ་འབུད་ཨ། ལུང་ཚོ་འོང་དུས་ཕོ་བ་འདྲ་གཏོང་ན་ལག་རྒྱང་འདྲ་ཁུག་དགོས་རེད། ནགས་ཚལ་དང་རྩྭ་ཐང་གི་མེ་ཟོན་སྔོན་འགོག་ཉེ་བའི་ལོ་ཤས་རིང་། ཐིམ་ཕུག་ནགས་འདབས་དང་། ས་ཡི་གོ་ལ་ཇེ་དྲོ། ནགས་གཏོར་ས་སློག་དེའི་ཐོག་ཨེལ་ནི་ནོ་སྣང་ཚུལ་སོགས་ལས། འཛམ་གླིང་ཡོངས་སུ་གནམ་གཤིས་འགྱུར་ལྡོག་ཧ་ཅང་མང་ཞིང་། ནགས་རིའི་མེ་ཤེལ་ཇེ་མང་ནས་ཇེ་མང་བྱུང་བ་ཞིག་འགྱུར་ཡོད་པ་རེད། འོ་ན་ནགས་ཚལ་དང་རྩྭ་ཐང་གི་མེ་ཤེལ་ཇི་ལྟར་འགོག་དགོས་ཟེར་ན། དེ་ལ་མི་ཆོག་པའི་འགོག་ཐབས་བཅུ་བསྟན་ཏེ། གཅིག་ནི། མེ་བཙའ་རི་ལ་མཆེད་མི་ཆོག་པ། གཉིས། ནགས་ནང་དུ་དུ་བ་མི་འཐེན་པ་དང་། སྒྲོན་མེ་བེད་མི་སྤྱོད་པ། གསུམ། རི་མགོ་ནས་ཚ་པོ་རྒྱག་པ་དང་ཟས་བཟོ་མི་ཆོག་བཞི། ནགས་ཚལ་ནང་ལ་བསང་གཏོང་མི་ཆོག་པ་དང་ཤོག་སྦག་གཏོང་མི་ཆོག་ལྔ། རི་རྒྱུད་གཅོད་སྲེག་དང་ས་རྒོད་འདུར་སྲེག་རྣོ་རྩ་བསྲེག་པ་སོགས་བྱེད་མི་ཆོག་དྲུག་དམིགས་བསལ་གྱི་མི་རྣམས་དང་ནར་མ་སོན་པ་ཚོ་ལ་ནགས་ཁུལ་ནས་མེ་རྩེད་རྩེ་བྱེད་མི་ཆོག་བདུན། ཕྱི་རོལ་ནས་མེ་འབུད་དེ་དྲོད་གསོ་མི་ཆོག་བརྒྱད། རླངས་འཁོར་ནང་འདུག་ཚེ་དུ་སྙིགས་ཕྱི་ལ་འཕེན་མི་ཆོག་དགུ། ནགས་ཁུལ་དུ་རྔོན་དང་གཅན་གཟན་བདའ་བའི་མེ་སྤར་མི་ཆོག་10། རྒད་པོ་དང་ཕྲུ་གུ། ཉ་གཞོན། ནད་པ། དབང་པོ་སྐྱོན་ཅན་རྣམས་མེ་གསོད་སར་ཁྲིད་མི་ཉན། ཁྱེད་ཚོས་ཧ་གོ་ཨེ་ཐུབ།